ཨོ་ད་བོད་གླེང་བ་ཊོག་ཊི་བི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ད་དགོང་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་བོད་རང་བཙན་གོམ་བགྲོད་ཀྱི་ཉི་མ་བཞི་པ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་མཚན་གྱི་ཆུ་ཚོད་11་ཟིན་འགྲོ་ཆགས་འདུག་ད་ད་ལྟ་ང་ཚོ་མེ་རི་ལེན་ཌི་གི་མངའ་སྡེ་གི་ནང་ལོགས་ཀྱི་ད་Woodsdale Meadows ལབ་ཡག་གི་ས་གནས་ཀྱི་ད་ར་མ་ད་ལབ་ཡག་མགྲོན་ཁང་ཅིག་ནང་ལོགས་ལ་ང་ཚོ་དོ་དགོང་བསྡད་ཡོད། ད་དེ་རིང་ང་ཚོ་གི་དོ་དགོང་བརྙན་ཅིག་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ། ཨ་ནི་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་ད་ཕི་ལ་ཌེལ་ཕི་ཡ་མི་མང་ལ་ད་ང་ཚོ་གི་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ། ད་ས་གནས་དེ་གི་སྤྱི་མཐུན་ཚོགས་པ་དང་མི་མང་དེ་ད་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་མིག་དཔེ་ལྟ་འོས་པ་གི་ད་ས་གནས་ཅིག་ཆགས་ཡོད་པའི་སྐོར་ལ་ངོ་སྤྲོད་ཅིག་ཞུ་སྙིང་བྲོ་སོང་། ད་དེ་ཡིན་གཅིག་མིན་གཉིས་དོ་དགོང་ཞུ་དགོས་པ་དེ་ག་རེ་བྱས་རེད་ལབ་ན། ང་ཚོ་ཁ་རྩང་རང་བཙན་གོམ་བགྲོད་ཉི་མ་དང་པོ་གཉིས་པ་གསུམ་པ། ད་ཉི་མ་གསུམ་དགོང་དག་གནས་ཚང་གཡར་ས་དེ་ཕི་ལ་ཌེལ་ཕི་ཡ་བོད་རིགས་ཕི་ལ་ཌེལ་ཕི་ཡ་གི་ད་ས་གནས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་ད་ལྟ་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ཨ་ནི་ནང་ལ་ང་ཚོ་ཨ་ནི་རིན་མེད་གླ་མེད་དུ་གནས་ཚང་གཡར་བ་མ་ཟད་སོ་སོ་གི་ནང་མི་ནང་བཞིན། ཁོ་རང་གི་སྐུ་ཟླ་དང་ནང་མི་ཚོ་གི་སྣེ་ལེན། སྒོ་མ་གསུམ་སྣེ་ལེན་ཆ་ཚང་གནང་བ་དང་། ཨ་ནི་གཅིག་དགོང་དག་གསོལ་ཇ་ཆབ་ད་ག་རེ་དགོས་དགོས་དངོས་གནས་མཐུན་འགྱུར་གནང་ཡག་ཞོགས་ཀས་ད་ཞོགས་ཀས་སྔ་པོ་ཞེ་པོ་ཅིག་ང་ཚོ་ཐོན་འགྲོ་གི་ཡོད་རེད། དེ་མ་ཐོན་གོང་ལ་ཞོགས་ཇ་དེ་ཚོ་གྲ་རྒྱས་པོ་གྲ་སྒྲིག་གནང་ཡག་ད་དེ་འདྲས་གནང་སོང་། ད་དེ་ཡང་ཁོ་རང་ཚོ་གི་ཉི་མ་བཞི་ལ་ད་ཁོང་ཚོ་གི་ནང་ལ་ང་ཚོ་བསྡད་ཆོག་ཡག་གི་ད་ག་རེ་ལབ་དགོས་གྲ་སྒྲིག་གནང་བཞག་ཡིན་ན་ལས་ད་ང་ཚོ་ཉི་མ་གསུམ་མ་གཏོགས་བསྡད་ཐུབ་མ་སོང་། དེ་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ལབ་ན་ཉི་མ་གསུམ་ནང་ལོགས་ལ་ད་ང་ཚོ་གི་གོམ་པ་བརྒྱབ་ནས་ཡོང་དུས་ད་ཕི་ལ་ཌེལ་ཕི་ཡ་དང་བོད་དེ་ས་ཆ་ཐག་རིང་པོ་སླེབས་ཚར་དུས་ཡར་འགྲོ་ཡ་དང་མར་འགྲོ་ཡ་ལ་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་པའི་ཆ་ནས། ད་ད་ནངས་ཞོགས་ཀས་ང་ཚོ་བོད་དེ་ཕི་ལ་ཌེལ་ཕི་ཡ་ནས་མར་ཐོན་ཡོང་བ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དོ་དགོང་ཡིན་གཅིག་མིན་གཉིས། ཨ་ནི་ད་ཕི་ལ་ཌེལ་ཕི་ཡ་མི་མང་ལ་ང་ཚོ་གི་མི་མང་དང་ད་ཚོགས་པ། ཨ་ནི་མི་སྒེར་ཚང་མ་ལ་ད་ཐུགས་རྗེ་ཆེ་ཞུ་ཡག་གི་བརྙན་འདི་བཟོ་གི་ཡོད། ད་དེ་བཟོ་ཡག་དེ་ཡང་ག་རེ་བྱས་ནས་བཟོ་གི་ཡོད་ལབ་པ་ཡིན་ན། ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གི་མི་སྒེར་རེ་རེ་དང་ད་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཁྱིམ་ཚང་རེ་རེ་གིས་ང་ཚོ་ལ་དེ་འདྲའི་སྣེ་ལེན་མཐུན་འགྱུར་རྒྱབ་སྐྱོར་གནང་ཡག་དེ། ང་ཚོ་མི་སྒེར་ཕན་ཚུན་ངོ་ཤེས་པའི་གི་གནད་དོན་མ་རེད། ད་དེ་ང་ཚོ་གི་ལས་ཀ་དེ་བོད་སྤྱི་པའི་གི་རྩ་དོན་གཅིག་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ད་ཁོ་རང་ཚོ་གིས་ང་ཚོ་ལ་མཐུན་འགྱུར་རྒྱབ་སྐྱོར་སྣེ་ལེན་སོ་སོའི་ནང་མི་གཅིག་ནང་བཞིན་གནང་ཡོད་རེད། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་དེ་རིང་གི་གོམ་བགྲོད་འདི་འདྲ་བོ་ཆ་བཞག་པ་ན་གནད་འགག་གི་ཆ་དེ་ད་རྒྱ་ནག་གི་གྲོས་མཐུན་དོན་ཚན་17་བཙན་དབང་ལ་བཞག་ནས་ལོ་70་འཁོར་བ་དེ་ད་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་གཏོང་ནས་ལོ་70་འཁོར་བ་ལབ་བྱས་ནས་འཁྱོག་བརྗོད་བྱས་བྱས་ནས། ད་རྒྱབ་ཤ་དཀར་པོ་གི་དེབ་ཡིག་འབྲུ་2000་ལ་ད་ལྷག་ཅིག་གི་ད་འཁྱོག་བརྗོད་ཀྱི་ཡིག་ཆ་བཏང་ཡོད་རེད། ད་དེ་ལ་དེ་རིང་ལན་འདེབས་བྱེད་དགོས་རེད། ང་ཚོའི་གོམ་བགྲོད་འདི་གི། དེ་ནི་བོད་རང་བཙན་སླར་གསོ་དགོས་ཡ་དེ་རྒྱལ་གཅེས་དཔའ་བོ་ཁྲི་ཚོ་འབུམ་ཚོ་གི་ཁ་ཆེམས་དང་རེ་བ་སྨོན་ལམ་ཆགས་བསྡད་ཡོད་པའི་རྒྱུ་མཚན་གྱིས་ང་ཚོ་དེ་རིང་ཚ་བ་གི་ནང་ལོགས་ལ་ཅིག་ད་ག་རེ་ལབ་དགོས་རེད། དེ་འདྲའི་གི་ད་སོ་སོའི་རྔུལ་ནག་གཏོང་བྱས་ནས་དཀའ་ལས་རྒྱབ་དགོས་ཡ་དེ། མོ་ཊ་གི་ལམ་ཆེན་ནང་ལོགས་ལ་ཅིག་ཉེན་ཁ་ལ་གདོང་ལེན་བྱས་ནས་འགྲོ་དགོས་ཡ་དེ་བོད་སྤྱི་པ་གི་འཐབ་རྩོད་ཅིག་གི་ཆེད་དུ་བོད་པ་ཅིག་གི་འགན་འཁྱེར་ནས་བྱེད་ཀྱི་ཡོད་རེད་མ་གཏོགས། ང་ཚོ་མི་སྒེར་བྱེ་བྲག་པ་མ་འགྲིག་པ་དང་ཁྱིམ་ཚང་བྱེ་བྲག་པ་གི་ཆེད་དུ་ང་ཚོ་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་དེ་རིང་གི་ལས་འགུལ་འདི་ལ་རྣམ་པ་ཚོ་ཅིག་ང་ཚོ་སྤྱི་བོ་བོད་པ་ཚང་མ་གི་མཐུན་འགྱུར་རྒྱབ་སྐྱོར་མཉམ་རོགས་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་རེད། ལྷག་པར་དུ་དེ་རིང་གི་གོམ་བགྲོད་འདི་འདྲ་བོ་ཆ་བཞག་པ་ཡིན་ན། ས་གནས་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན། ཁེ་ན་ཌ་ནས་ཡོད་རེད། ཤི་ཀ་གོ་ནས་ཡོད་རེད། དེ་ནས་ཕི་ལ་ཌེལ་ཕི་ཡ་ནས་ཡོད་རེད། ཡུ་ཊ་ནས་ཡོད་རེད། ནིའུ་ཡོག་ནས་ཡོད་རེད། ད་དེ་འདྲ་བྱེད་དུས་གཅིག་མི་གྲུབ་ཆ་གི་ཆ་ནས་བསམ་བློ་གཏོང་བ་ཡིན་ན་རེད། དེ་རིང་གི་ལས་འགུལ་འདི་བྱང་ཨ་རི་གི་ད་ལས་འགུལ་ཅིག་ཆགས་བསྡད་ཡོད་རེད། དེ་ནས་ས་གནས་ལས་འགུལ་སྤེལ་ས་གི་ཆ་ནས་བསམ་བློ་གཏོང་བ་ཡིན་ན་ལས། ད་རང་བཙན་གོམ་བགྲོད་ཁག་གཉིས་བྱེད་ཀྱི་ཡོད་རེད། གཅིག་ཁེ་ན་ཌ་ནས་བྱེད་ཀྱི་ཡོད་རེད། ང་ཚོ་གི་གཅིག་ད་ལྟ་བྱང་ཨ་རི། གཅིག་ཁེ་ན་ཌ་ནས་ད་གཅིག་ཨ་རིའི་ནང་ལོགས་ནས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལས་འགུལ་སྤེལ་ས་གི་ས་གནས་ལས་འགུལ་སྤེལ་མཁན་གྱི་ནི་མི་ཡི་ས་གནས་ཚོ་ཚང་མ་ནས་བལྟས་པ་ཡིན་ན་ད་བྱང་ཨ་རི་གི་ལས་འགུལ་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དངོས་གནས་བྱས་ན་བྱང་ཨ་རི་གི་ད་ཚོགས་པ་སྒྲིག་འཛུགས་ཁག་གི་དེ་རིང་གི་ལས་འགུལ་འདི་ལ་དམིགས་བསལ་གྱི་ད་མཐུན་འགྱུར་རྒྱབ་སྐྱོར་དགོས་ཡ་ཆགས་བསྡད་ཡོད་རེད། ཡིན་ན་ལྷག་པར་དུ་སྐད་ཆ་དྲང་པོ་བཤད་པ་ཡིན་ན་ཊོ་རོན་ཊོ་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཊོ་རོན་ཊོ་གི་ཚོགས་པ་སྒྲིག་འཛུགས་ཁག་དང་། ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་གི་ནིའུ་ཡོག་གི་ཚོགས་པ་སྒྲིག་འཛུགས་ཁག་གིས་དེ་རིང་གི་ལས་འགུལ་འདི་ལ་ངེས་པར་དུ་ཆ་ཤས་མཉམ་ཞུགས་རྒྱབ་སྐྱོར་དགོས་ཡ་དེ་ད་བཟང་སྤྱོད་ཀྱི་འགན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ལས་ད་དངོས་གནས་ཀྱི་ཅིག་ལས་འགུལ་སྤེལ་བའི་སྐབས་ལ་ ད་དངོས་སུ་མཉམ་ཞུགས་བྱེད་མཁན་དེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་ལྷན་ཚོགས་དང་། ད་ལས་འགུལ་ལ་དངོས་སུ་དངོས་གནས་ཀྱི་རྦད་དེ་སོ་སོ་གི་ད་ལས་དོན་ཅིག་དང་སོ་སོ་གི་དོན་དག་ཡིན་པ་ནང་བཞིན་གྱི་ད་རྒྱབ་སྐྱོར་བྱེད་མཁན་དེ་ད་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་གཅིག་པུ་ཆགས་བསྡད་ཀྱི་ཡོད་རེད། དེ་གསལ་པོ་བྱས་ནས་ལབ་ཀྱི་ཡོད། དེ་ལ་ང་ཚོ་གོམ་བགྲོད་པ་མི་ཚང་མ་གི་ངོས་ནས་ཅིག་ག་རེ་ལབ་དགོས་རེད། བློ་བདེ་བོ་དང་ཅིག་ག་རེ་ལབ་དགོས་རེད། བློ་ཁ་ཁོམ་པ་མ་བྱུང་གསལ་པོ་བྱས་ནས་ཞུ་གི་ཡོད། བློ་ཕམ་དགོས་ཡ་ཟེར་གྱི་མི་འདུག་ག་རེ་བྱས་ལབ་ན་ང་ཚོ་སོ་སོ་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་སོ་སོ་གི་འགན་འཁྱེར་གྱི་ཡོད་རེད། མིའི་རྒྱབ་སྐྱོར་བྱེད་མིན་ལ་མ་ལྟོས་པའི་བློ་ཕམ་དགོས་ཡ་ཟེར་གྱི་ཡོད་མ་རེད། ཡིན་ན་ལས། དེའི་ལས་འགུལ་དེ་ལ་གོང་ལ་ཞུ་རྒྱུ་གི་ས་གནས་དེ་ཚོ་གཙོ་བོ་བྱེད་རྒྱུ་གི་མཉམ་ཞུགས་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་རེད། དེ་གནང་ཡོད་མ་རེད། ད་གང་ལྟར་ད་ལྟ་བར་དུ་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་དེ་རིང་གི་བཀའ་མོལ་འདི་ཚོ་ཞུ་ཡ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཅིག་སོ་སོའི་རང་སྣང་གང་དྲན་མང་པོ་ཅིག་གང་ཅི་ཅི་ཤོད་ནས་གཙོས་པའི་ད་ངེས་ཤེས་སྒེར་རེ་འདྲ་བོ་ཅིག་བྱེད་ཡིན་དུས་དེ་ཚོ་ལ་ད་གོ་བརྡ་ཅིག་སྤྲད་དགོས་ཡ་དེ་ང་ཚོའི་སྤྱི་ཚོགས་ལ་མ་འོངས་པ་ལ་དེ་འདྲ་མ་ཡོང་ཡ་ཅིག་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་འགན་ཅིག་འཁྱེར་དུས་ཨ་ནི་ས་གནས་ས་ཐོག་ནས་ཚང་མ་གི་ཚ་དྲོད་མཉམ་འདུས་ཀྱི་མ་བྱས་ན་འགྲིག་གི་མེད་པ་གི་ད་གནད་དོན་འདྲ་བོ་ཅིག་ངོ་སྤྲོད་བྱེད་ཡ་ཆེད་དུ་དོ་དགོང་བཀའ་མོལ་འདི་ཞུ་གི་ཡོད། སོ་སོ་ལས་ཀ་འདི་གི་འགན་ཅིག་ཡོད་པའི་ཆ་ནས་ལས་འགུལ་འདི་གི་དེ་འདྲ་གི་གནད་དོན་ཅིག་གི་ཐོག་ནས་ད་ཕི་ལ་ཌེལ་ཕི་ཡ་ལ་དམིགས་བསལ་གྱི་སེམས་ཐག་ཉེ་བོ་ཅིག་དང་ཁོ་ག་རེ་ལབ་དགོས་རང་བཞིན་གྱི་གུས་འདུད་དང་གུས་བཀུར་ཅིག་སླེབས་ཀྱི་འདུག་སེམས་ཀྱི་ནང་ལོགས་ལ། དེ་མི་སྒེར་ངོ་ཤེས་མ་ཤེས་ཀྱི་གནད་དོན་མ་རེད། རྩ་དོན་འཐབ་རྩོད་རང་གི་ཐོག་ལ་ཆ་ཤས་དང་མཉམ་ཞུགས་ཀྱི་གནད་དོན་ཆགས་བསྡད་དུས་དེ་དེ་རིང་གི་སྐད་ཆ་འདི་ཁ་གསལ་པོ་བྱས་ནས་ཞུ་གི་ཡོད་དེ་ཞུ་གི་ཡོད། ད་སྤྱིར་བཏང་བྱས་ན་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཆ་བཞག་ན་ཚོགས་མི་ཉུང་ཉུང་། མི་འབོར་ཆུང་ཆུང་། ཨ་ནི་དཔལ་འབྱོར་གྱི་གནས་སྟངས་ཆ་ནས་བསམ་བློ་གཏོང་ན་ད་ལྟ་ཡང་ཚོགས་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་ཚོགས་ཁང་ཉོ་ཡག་གི་འཆར་གཞི་ལོ་མང་པོའི་གོང་ནས་རྒྱུན་ལས་རིམ་པ་གིས་འབད་བརྩོན་བྱས་པ་ཡིན་ན་ལས་ཚོགས་ཁང་ཉོ་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་ནང་ལ་བསྡད་ཡོད་རེད་དེ། ཚོགས་པ་གི་གནས་སྟངས་དེ་འདྲ་ཡོད་མེད་ལ་མ་ལྟོས་པའི་རྩ་དོན་འཐབ་རྩོད་ལབ་ཡ་དེ་གལ་ཆེན་པོ་བརྩིས་བྱས་ནས། དེ་རིང་ང་ཚོ་ལ་ཌོ་ལར་550ཐམ་པ་གི་ཞལ་འདེབས་གནང་ཡོད་རེད། ད་དེ་འདྲ་བོ་ཆ་མཚོན་པ་ཡིན་ན། དངོས་གནས་ཀྱི་ང་ཚོས་རྩ་ཆེན་པོ་བརྩི་གི་ཡོད། ང་ཚོ་གི་འདྲ་བོ་ཆ་བཞག་པ་ཡིན་ན་ལས། ད་ང་རང་གི་ཐག་གཅོད་འདྲ་བོ་དེ་ག་རེ་ཡིན་ལབ་ན། ང་ཚོ་གི་གོམ་བགྲོད་དེ་ལ་དངུལ་གྱིས་འདང་བ་ཡིན་ན། ཨ་ནི་སྒོར་མོ་550དེ་ཕར་རང་འཇགས་ཅིག་ཞལ་འདེབས་ལ་ཕར་འབུལ་དགོས་དྲན་འདུག་ཁོ་རང་ཚོ་ཚོགས་ཁང་ཉོ་ཡ་ལ། ད་དེ་ང་ཚོ་གོམ་བགྲོད་ཀྱི་དངུལ་འདང་མ་འདང་ལ་ལྟ་དགོས་ཡ་གནད་དོན་ཆགས་ཡོད་རེད་བ། དེའི་གནད་དོན་གྱི་དེ་རིམ་པ་གཅིག་རེད། ད་ཁོ་རྩ་དོན་གྱི་ཐོག་ལ་འགན་ཅིག་འཁྱེར་བ་ཡིན་ན་སོ་སོའི་ནུས་པ་མེད་པ་ཡིན་ན་ནུས་པ་ཡོད་པ་དེ་གི་ནུས་པ་གཏོང་དུས་ང་ཚོ་ལ་འདྲ་བོ་བྱས་ན་དམིགས་བསལ་གྱི་ངོས་ནས་ག་རེ་ལབ་དགོས་རེད། སེམས་ཤུགས་འཕར་ཡག་གི་གཞི་རྩ་འདྲ་བོ་ཆགས་སོང་། དེ་ག་ནང་བཞིན་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཁ་སང་གོམ་བགྲོད་ཀྱི་ཉི་མ་དང་པོ་གི་མཛད་སྒོ་ཆ་ཚང་ཁོང་ཚོ་གིས་གོ་སྒྲིག་གནང་བ་རེད། དེ་འདྲ་བོ་ཆ་བཞག་ན་ད་ད་ལྟ་བར་དུ་དྲང་པོ་བཤད་པ་ཡིན་ན་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་གིས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་རོགས་པ་དང་ད་ཆ་ཤས་མཉམ་ཞུགས་བྱས་བཞག་པ་དེ་དེ་རིང་ཙམ་མ་རེད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་གི་སྔོན་མ་རང་བཙན་གོམ་བགྲོད་གསུམ་བཅུ་སྒེར་ལངས་ཐེངས་མ་60པའི་སྐབས་ལ་ཞུ་བའི་སྐབས་ལ་འདྲ་བོ་ཆ་བཞག་ན་དེ་དུས་ཡིན་ན་ལས་སྐབས་དེ་དུས་ཀྱི་མཛད་སྒོ་ཆ་ཚང་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་རང་གིས་གོ་སྒྲིག་བྱས་ཡོད་རེད། གོ་སྒྲིག་བྱས་པ་མ་ཟད་སྐབས་དེ་དུས་ཡིན་པ་ཡིན་ན་ལས་ད་ཕྱོགས་མང་པོ་ཅིག་ནས་ཁོང་ཚོ་གིས་གང་ལྟར་ང་ཚོ་ལ་ཕྱར་གྲུ་མཉམ་འདེགས་ཕྱག་རོགས་གནང་ཡོད་རེད། དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་དེ་གཅིག་རེད། ད་ང་ཚོ་ཙམ་མ་ཡིན་པ་ལོ་རྒྱུས་ཀྱི་ནང་ལོགས་ལ་ནིའུ་ཡོག་ནས་མར་ཌི་སི་བར་ལ་གོམ་བགྲོད་འགྲོ་མཁན་མང་པོ་བྱུང་ཡོད། དེ་ཚོ་ཚང་མ་ལ་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཕི་ལ་ཌེལ་ཕི་ཡའི་མི་མང་གིས་མཐུན་འགྱུར་རྒྱབ་སྐྱོར་གཅིག་མཚུངས་གནང་བཞག་ང་ཚོ་ལ་གནང་བ་ནང་བཞིན་གནང་བཞག་དེ་ཚོ་རྩ་ཆེན་པོ་ཞེ་པོ་རེད། ང་རང་དེ་ཚོ་ཚང་མ་མར་ཅིག་བསམ་བློ་གཏོང་ཡོང་དུས་ག་རེ་བསམ་བློ་འཁོར་སོང་ལབ་ན། སྔོན་མ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་འགན་འཁྱེར་བའི་སྐབས་ལ། ད་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་ས་ཡོད་ན་མེད་ན་དེ་ཇན་ཏར་མན་ཏར་ལྡི་ལི་ཆགས་བསྡད་ཀྱི་ཡོད་རེད། ལྡི་ལི་ལ་ཟས་བཅད་ངོ་རྒོལ་བྱེད་པའི་སྐབས་ལ་ཡིན་ན་འདྲ། ད་རྒྱ་མིའི་གཞུང་ཚབ་ལ་མཆོང་བྱས་ནས་ཏི་ཧར་བཙོན་ཁང་ལ་ད་ཅིག་ལས་འགུལ་བ་བཙོན་ལ་ཚུད་པ་ཡིན་ན་འདྲ། དངོས་གནས་ཀྱི་ཅིག་ཞལ་ལག་སྐྱེལ་མཁན་དང་ད་མཐུན་འགྱུར་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་དེ་ད་ལྡི་ལི་གི་ས་གནས་ཀྱི་མི་མང་དང་། དེ་ནས་ལྡི་ལི་གི་ཚོགས་པ་སྐྱིད་སྡུག་ཟ་ཁང་ཚོང་ཁང་མགྲོན་ཁང་གི་བདག་པོ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་ལྡི་ལི་གི་ས་གནས་ཚོགས་པ་སྒྲིག་འཛུགས་མི་མང་དེ་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གཙོས་པའི་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བཀའ་དྲིན་ཆེན་པོ་ཡིན་པ་ནང་བཞིན། བྱང་ཨ་རི་གི་ཁུལ་ལ་ད་དངོས་གནས་ཀྱི་ཚོགས་པ་སྒྲིག་འཛུགས་སྟོབས་ན་དེ་གི་ནང་ལོགས་ནས་ད་དངོས་གནས་ལྡི་ལི་འདྲ་བོ་གི་རྩ་དོན་འཐབ་རྩོད་ལ་བཀའ་དྲིན་ཆེ་ཤོས་དེ་ཕི་ལ་ཌེལ་ཕི་ཡ་ཆགས་འདུག་བསམ་པའི་གི་ཚོར་སྣང་ཤུགས་ཆེན་པོ་བྱུང་སོང་། དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་གནད་དོན་དེ་ཚོ་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དེ་དངོས་གནས་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་སྤྱི་པའི་གི་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གི་མིག་དཔེ་ལྟ་འོས་པ་ཅིག་དང་བསྔགས་བརྗོད་ཞུ་འོས་པ་ཅིག་དང་གུས་འདུད་ཞུ་འོས་པ་ཅིག་དེ་འདྲ་བོ་ཆ་མཚོན་པ་ན་ཕི་ལ་ཌེལ་ཕི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་གི་དངོས་གནས་ཀྱི་ གཟི་བརྗིད་ཅིག་རེད་བསམ་པ། ཚོར་སྣང་ཤུགས་ཆེན་པོ་བྱུང་སོང་། དེ་བྱེད་དུས་ཕི་ལ་ཌེལ་ཕི་ཡ་གི་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རིམ་བྱོན་ལ་ངས་ང་ཚོ་གོམ་བགྲོད་པ་ཚང་མ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ད་ནང་བཞིན་ད་ཁ་སང་ཉི་མ་དང་པོ་གི་མཛད་སྒོ་ལ་གཅིག་ཕི་ལ་ཌེལ་ཕི་ཡ་གནས་བཞུགས་ཁྲིམས་ཞིབ་པ་ཟུར་པ་སྐུ་ངོ་ཞེ་བོ་བློ་བཟང་དར་རྒྱས་མཆོག་དང་། དེ་ག་ནང་བཞིན་ད་བོད་ཀྱི་ཆོས་ཚོགས་ཀྱི་དབུ་འཛིན་རྒན་བློ་བཟང་བསམ་གཏན་ལགས། དེ་ནས་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་གཙོས་པའི་གི་ད་ཕི་ལ་ཌེལ་ཕི་ཡ་མི་མང་ཧ་ཅང་གི་མང་པོ་ཁ་སང་མཛད་སྒོ་ལ་མཉམ་ཞུགས་གནང་ཡོད་རེད། དེ་ཚོ་ཚང་མ་ལ་ད་ང་ཚོ་གི་དངོས་གནས་ཀྱི་སེམས་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བསྔགས་བརྗོད་ཞུ་གི་ཡོད། དེ་ནས་ད་ཉི་མ་དང་པོ་གི་ཉིན་གུང་གི་ཁ་ལག་དང་གཅིག་བཏུང་ཡག་ཨ་ནི་ལྷག་ད་དུང་ཉི་མ་གཉིས་པ་གི་དགོང་དག་གི་ཞལ་ལག་གི་ད་སྦྱིན་བདག་གནང་མཁན་དེ་ཨ་ནི་བསྟན་འཛིན་ཤཱཀྱ་ལགས་ནང་མི་དང་བློ་བཟང་ཐུབ་བསྟན་ལགས་ནང་མི་ཆགས་ཡོད་རེད། ཨ་ནི་ཁོང་ཚོ་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ད་དུང་ཤཱཀྱ་ལགས་ཁོ་རང་གིས་ད་ང་ཚོ་ཉི་མ་གསུམ་པ་གི་ཅིག་ཞོགས་ཇ་གི་ལ་ཨ་ནི་ཁོ་རང་གིས་བག་ལེབ་ཆེད་མངགས་བཟོས་བྱས་ནས་སྐྱེལ་ཡ། དེ་ནས་ཁོ་རང་གི་ད་ཕ་རྒན་བློ་བཟང་གྲགས་པ་ལགས་ཉེ་ལམ་ད་རྒྱ་མི་གི་རྒྱ་ནད་ཀྱི་ན་ཚ་གི་གྲོངས་བྱས་ནས་ད་ཞེ་དགུ་འཁོར་ཚར་ཟེར་རེད། དེ་འདྲ་བྱེད་དུས་ཕ་དམ་པ་དེ་ནམ་རྒྱུན་རང་བཙན་འཐབ་རྩོད་ལ་དཔེ་མི་སྲིད་པའི་དགའ་བོ་རྒྱབ་སྐྱོར་བྱེད་མཁན་ཅིག་རེད་གསུང་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཕ་དམ་པ་དེ་གི་ཆེད་དུ་ཁོ་རང་དམིགས་བསལ་གྱི་ཨ་ནི་སྒོར་མོ་155ཅིག་ང་ཚོ་ལ་ཞལ་འདེབས་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ཕི་ལ་ཌེལ་ཕི་ཡ་གི་བློ་བཟང་སྨོན་ལམ་ལགས་དང་ཉི་མ་ལགས་བཟའ་ཚང་གཉིས་ཀྱིས་ད་གོམ་བགྲོད་ཉི་མ་དང་པོ་གི་ང་ཚོ་གོམ་བགྲོད་པ་རྣམ་པ་དང་ནི་ཕི་ལ་ཌེལ་ཕི་ཡ་ནས་ད་ཉི་མ་དང་པོ་ལ་གོམ་བགྲོད་ཆ་ཚང་ལ་ཞུགས་མཁན་གྱི་ད་མི་དཔེ་མང་པོ་བྱུང་ཡོད་རེད། ཕལ་ཆེར་20ལྷག་ཙམ་བྱུང་ཡོད་རེད། དེ་ཚོ་ཚང་མ་ལ་དགོང་དག་གི་ཞལ་ལག་གྲ་རྒྱས་པོ་ཞུ་གནང་ཡོད་རེད། ཨ་ནི་དེ་འདྲའི་གི་ཞལ་ལག་གནང་བ་མ་ཟད་ད་དུང་ཨ་ནི་ང་ཚོ་ལ་ཉིན་གུང་གི་ཁ་ལག་ཟ་ཆས་བྱེད་རོགས་གྱིས་ལབ་བྱས་ནས་སྒོར་མོ་150ཅིག་ཞལ་འདེབས་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བ་ནང་བཞིན་ཉི་མ་དང་པོ་གི་མཛད་སྒོ་དང་ད་ག་རེ་ལབ་དགོས་རེད། ཉིན་དང་པོ་གི་གོམ་བགྲོད་ལ་མཉམ་ཞུགས་གནང་མཁན་ཕི་ལ་ཌེལ་ཕི་ཡ་གི་མི་མང་ཚང་མ་ལ་ཨ་ནི་མི་རེ་རེ་ལ་ཁྱིམ་ཚང་རེ་རེ་ལ་ང་ཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ད་ད་དུང་ང་ཚོ་གི་ད་ལྟ་རླངས་འཁོར་དེ་ད་ལྟ་བསྡད་བཞག་ཡོད་རེད། དེ་མགྲོན་ཁང་གི་འཁྲིས་དེ་ལ། ནི་རླངས་འཁོར་དེ་ང་ཚོ་རླངས་འཁོར་གྱི་ཐོག་ལ་འཕྲེད་དར་ཆེན་པོ་གཉིས་བསྒར་ཡོད་རེད། དེ་འཕྲེད་དར་དེ་ད་ཅིག་མཐོ་དྲགས་པ་དང་དེ་འདྲ་གི་རྐྱེན་པས་ཁ་སང་ནིའུ་ཡོག་ནས་མར་ཕི་ལ་ཌེལ་ཕི་ཡ་མར་ཡོང་དུས་ཞོགས་ཀས་ཨ་ནི་ལམ་ཆེན་གྱི་ཐོག་ལ་རླུང་བུ་ཤུགས་ཆེན་པོ་བརྒྱབ་བྱས་ནས་འཕྲེད་དར་དེ་ཚང་མ་གཡས་གཡོན་གྱི་ཤིང་ཚང་མ་ཆག་ནས་ང་ཚོ་ལ་དཀའ་ངལ་འཕྲད་སོང་། དེ་ཚོ་འདྲ་བོ་ཆ་བཞག་ན་ང་ཚོ་ཕ་གི་ལ་མཛད་སྒོ་བྱེད་ས་ལ་སླེབས་པ་དང་ལམ་སང་ཁོ་རང་ཚོ་ང་ཚོ་ལམ་ཁ་ནས་ཡོང་དུས་ནས་ཁ་པར་ཕུལ་བ་ཡིན། ཁ་པར་ཕུལ་བ་ནང་བཞིན་ཁོ་རང་ཚོ་གི་ཆ་ཚང་གྲ་སྒྲིག་གནང་བྱས་ནས་ཉམས་གསོ་གནང་ཡག་གི་རྒྱུ་ཆ་ཚང་མ་གྲ་སྒྲིག་གནང་བཞག་མཛད་སྒོ་མ་ཚོགས་པའི་སྔོན་ལ་གང་ལྟར་ཁོ་རང་ཚོ་གི་ལམ་སང་ཉམས་གསོ་གནང་བྱས་ནས་ང་ཚོ་འཕྲེད་དར་དེ་མོ་ཊ་ཐོག་ལ་སྒར་ཐུབ་ཡག་ད་མཐུན་འགྱུར་གནང་མཁན་ཁོ་ཚོ་ཕི་ལ་ཌེལ་ཕི་ཡ་མི་མང་པོ་ཅིག་ཡོད་རེད། དེ་ནས་ནིའུ་ཡོག་ནས་མར་ཕེབས་མཁན་ང་ཚོ་བློ་བཟང་ལགས་དང་བློ་བཟང་ལགས་ཀྱི་གྲོགས་པོ། ད་ཁོང་ཚོ་མི་མང་པོ་ཅིག་གིས་དེ་ཚོ་ཉམས་གསོ་གནང་ཡོད་རེད། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དེ་ད་གིན་གོང་ལ་ཞུ་བ་ནང་བཞིན་ང་ཚོ་གོམ་བགྲོད་པ་ཚང་མ་ཉི་མ་གསུམ་གྱི་རིང་གང་ལ་ཨ་ནི་ང་ཚོ་ཚང་མ་དགོང་དག་བསྡད་ས་གི་ད་མཐུན་རྐྱེན་ཆ་ཚང་ཉིན་དེ་ནས་དགོང་དག་གསོལ་ཇ་དང་གཅིག་སོ་སོ་ག་རེ་ཟ་སྙིང་འཐུང་སྙིང་བྲོ་བ་ཨ་ནི་ཞོགས་ཀས་ཀྱི་ཞོགས་ཇ་གྲ་རྒྱས་པོ་ཚང་མ་གྲ་སྒྲིག་གནང་མཁན་དེ་ད་ཐུབ་བསྟན་ཆོས་ཉིད་ལགས་ཀྱི་ནང་མི་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཐུབ་བསྟན་ཆོས་ཉིད་ལགས་ཀྱི་སྐུ་ཟླ་གཙོས་པའི་གི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ནང་མི་བུ་ཕྲུག་ཚང་མ་ལ་དངོས་གནས་ཀྱི་ང་ཚོ་ཚང་མ་གི་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་ག་ནང་བཞིན་ཕི་ལ་ཌེལ་ཕི་ཡ་ནས་ཆབ་སྲིད་བཙོན་ཟུར་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་ང་ཚོ་གི་ཞལ་འདེབས་ལ་སྒོར་མོ་200ཞལ་འདེབས་གནང་སོང་གོམ་བགྲོད་ལ། དེ་ནས་ཕི་ལ་ཌེལ་ཕི་ཡ་ནས་བསོད་ནམས་རྡོ་རྗེ་ལགས་ཀྱིས་སྒོར་མོ་100ཞལ་འདེབས་གནང་སོང་། དེ་ནས་ཕི་ལ་ཌེལ་ཕི་ཡ་ནས་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་སྒོར་མོ་50ཅིག་ཞལ་འདེབས་གནང་སོང་། དེ་ཚོ་ཚང་མ་ལ་ང་ཚོས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་མཐའ་མ་དེ་ལ་ད་ལྟ་ཕི་ལ་ཌེལ་ཕི་ཡ་གི་ས་གནས་ལ་ཡོད་མཁན་གྱི་བོད་པ་གི་ཟ་ཁང་ད་བ་ཅི་ཡ་ལ་གི་ཟ་ཁང་དེ་གི་སྦྱིན་བདག་བཟའ་ཚང་གཉིས་ཀྱིས་ང་ཚོ་གི་གོམ་བགྲོད་ཉི་མ་གསུམ་པ་གི་དགོང་དག་ལ་ཨ་ནི་ང་ཚོ་གོམ་བགྲོད་པ་ཚང་མ་ལ་ཞལ་ལག་དཔེ་གྲ་རྒྱས་པོ་གནང་སོང་། ཞལ་ལག་གནང་བ་མ་ཟད་ད་དུང་དེའི་སྒང་ལ་སྒོར་མོ་200དང་ཨ་ནི་ཁ་བཏགས་ཅིག་ཞལ་འདེབས་གནང་། དངོས་གནས་ཀྱི་མིག་ཆུ་དང་མཉམ་དུ་ད་ཅིག་ང་ཚོ་ལ་དེ་འདྲ་གི་རྒྱབ་སྐྱོར་མཐུན་འགྱུར་གནང་བ་དེ་གི་ད་རྩ་ཆེན་པོ་བརྩི་གི་ཡོད་ང་ཚོ་གི། དེ་བྱེད་དུས་ད་གོང་ལ་ཞུ་རྒྱུ་གི་ཕི་ལ་ཌེལ་ཕི་ཡའི་སྤྱི་མཐུན་ཚོགས་པའི་རྒྱུན་ལས་མི་མང་མི་སྒེར་རེ་རེ་ཁྱིམ་ཚང་རེ་རེ་ཁྱེད་ཚོ་ཚང་མ་ལ་ང་ཚོ་གོམ་བགྲོད་པ་ཚང་མ་གི་ཨ་ནི་སེམས་ཐག་ཉེ་བོ་དང་གུས་འདུད་ཆེན་པོ་གི་ཐོག་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་གི་དངོས་གནས་ཀྱི་དེ་འདྲའི་གི་ང་ཚོའི་ལས་ཀ་ལ་རྒྱབ་སྐྱོར་བྱེད་ཡ་དེ་སོ་སོ་གི་རྩ་དོན་འཐབ་རྩོད་སོ་སོའི་རྒྱལ་ཁབ་ཀྱི་ བདག་དབང་སླར་གསོ་བྱེད་ཡ་ལ་རྒྱབ་སྐྱོར་བྱས་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བདེན་པ་གི་འཐབ་རྩོད་ཅིག་ལ་རྒྱབ་སྐྱོར་བྱས་པ་ཆགས་བསྡད་ཡོད་པའི་ཆ་ནས་དེ་ཚོ་ལ་བདེན་པའི་མཐུ་ལབ་ཡ་དེ་ཏན་ཏན་ཡོད་རེད་དྲན་གྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ནི་ཁྱེད་རང་ཚོ་ཚང་མ་ལ་ཅིག་བྱ་བ་ལམ་འགྲོ་ཡོང་ཡ་ང་ཚོ་གོམ་བགྲོད་པ་ཚང་མ་གི་རེ་བ་སྨོན་ལམ་རྒྱག་གི་ཡོད། མཐའ་མ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་གི་བོད་རིགས་སྤྱི་མཐུན་ཚོགས་པ་ཕར་ཡོ་རོབ་ནས་ཡིན་ན་འདྲ། བྱང་ཨ་རིའི་ཁུལ་ནས་ཡིན་ན་འདྲ། ཚང་མ་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ནི་མིག་དཔེ་ལྟ་ས་དེ་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་དེ་རེད་བཞག་རྣམ་པ་ཚང་མ་གི་མ་འོངས་པ་མི་སྒེར་དང་ཚོགས་པ་སྒྲིག་འཛུགས་སུ་གི་རྩ་དོན་འཐབ་རྩོད་ལ་ལས་འགུལ་སྤེལ་བ་ཡིན་ན་དེ་ཚོ་ལ་དངོས་གནས་ཀྱི་སོ་སོ་གི་མཐུན་འགྱུར་རྒྱབ་སྐྱོར་དང་ནི་མཉམ་ཞུགས་ངེས་པར་དུ་གནང་རོགས་གྱིས། རྩ་དོན་འཐབ་རྩོད་ཀྱི་ཐོག་ལ་དེ་ཞུ་གི་ཡོད། དེ་ནས་མཐའ་མ་དམིགས་བསལ་གྱི་ད་འབོད་སྐུལ་ཞུ་ཡ་དེ། ང་ཚོ་ད་ལྟ་གོམ་བགྲོད་ཁག་གཉིས་བྱེད་ཀྱི་ཡོད་རེད། གཅིག་ཨ་རིའི་ནང་ལོགས་བྱེད་ཀྱི་ཡོད་རེད། གཅིག་ཁེ་ན་ཌ་ལ་བྱེད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་འདྲ་བོ་ཆ་བཞག་ན་འདི་ང་ཚོ་ཨ་རིའི་ནང་ལོགས་ལ་གོམ་བགྲོད་བྱེད་མཁན་གྱི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ད་དངོས་གནས་སྐད་ཆ་དྲང་པོ་བཤད་པ་ཡིན་ན་ད་གོམ་བགྲོད་ཉི་མ་རེ་རེ་ལ་གོམ་བགྲོད་བྱེད་ཡག་གི་ཚད་གཞི་དེ་དཔེ་ལེ་བར་མང་པོ་ལ་འགྲོ་དགོས་ཀྱི་ཡོད་དུས། ད་ཧ་ལམ་གོམ་བགྲོད་པ་ཆ་ཚང་འདྲ་བོ་ཅིག་གི་རྐང་པ་ལ་རྨ་ཆགས་བྱས་ནས། ད་དངོས་གནས་ཅིག་ལྟ་ཉན་མེད་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་ལྷག་པར་དུ་ང་ཚོ་གི་ད་ལྟ་སྤུན་པ་ལགས་ཀྱི་རྐང་པ་གི་གནས་སྟངས་འདྲ་བོ་ཆ་བཞག་ན་ད་སང་ཉིན་གནངས་ཉིན་ད་གོམ་པ་རྒྱག་མ་ཐུབ་པའི་གནས་སྟངས་རང་ཆགས་བསྡད་བཞག་དེ་བྱེད་དུས་ཁོ་དཔེ་མི་སྲིད་ཚབས་ཆེན་པོ་འདྲ་བོ་ཆགས་བསྡད་བཞག་ད་གནས་སྟངས་དེ་འདྲ་གི་གནས་སྟངས་ཅིག་ནང་ལོགས་ལ་ང་ཚོ་གོམ་པ་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་ག་རེ་ལབ་དགོས་རེད། མེ་རི་ལེན་ཌི་མངའ་སྡེའི་ནང་ལོགས་ལ་མར་འཛུལ་ནས་ད་ང་ཚོ་ཞོགས་ཀས་ནས་གོམ་བགྲོད་འགོ་ཚུགས་པ་ནས་ད་དོ་དགོང་ཧ་ལམ་མཇུག་མ་སྒྲིལ་བར་དུ་ད་ང་ཚོ་རྦད་དེ་ཧའི་ཝེ་རང་དེད་བྱས་ནས་ཡོང་གི་ཐུག་ཡོད་རེད། དེ་ཡོང་བའི་སྐབས་ལ་ད་ཚ་བ་འདྲ་བོ་ཆ་བཞག་པ་ཡིན་ན་དེ་རིང་92དེ་བ་ལ་སླེབས་སོང་། ཚ་ཚད་ད་མཐོ་ཤོས་ད་90 80དེའི་བར་ལ་བསྡད་ཡོད་རེད། ཨ་ནི་ཚ་ཚད་འདྲ་བོ་ཆ་བཞག་ན། དེ་བྱེད་དུས་ཉི་མ་ཚ་བོ་དེ་འདྲ་ཅིག་གི་ནང་ལོགས་ལ་གང་ལྟར་ད་གོམ་བགྲོད་པ་སུ་གཅིག་གིས་ཡང་ཅིག་དཀའ་ངལ་འདུག་ད་འགྲོ་ཐུབ་ས་མ་རེད་ལབ་བྱས་ནས་སྐད་རྒྱག་མཁན་སུ་གཅིག་ཡོད་མ་རེད། ད་སྤུན་པ་ལགས་ཀྱི་རྐང་པ་འདྲ་བོ་ཆ་བཞག་ན་འགྲོ་ཐུབ་ཀྱི་མི་འདུག་མ་ལབ་ཡིན་ན་རེད། ད་འགྲོ་ཐུབ་ཡག་གི་གནས་སྟངས་མེད་པ་ཆགས་སོང་། སང་ཉིན་གནངས་ཉིན་ཧ་ལམ་ད་སང་ཉིན་འགྲོ་མ་ཐུབ་པའི་གཏན་འཁེལ་ཚར་སོང་། ང་ཚོའི་ཐག་གཅོད་ལ་རྦད་དེ་རྐང་པ་ཁོ་རང་ད་ཆུ་སྒང་རྦད་དེ་རྐང་པ་གི་མཐིལ་དང་ད་མཛུབ་བར་ཚང་མ་ལ་ཆུ་སྒང་གི་ཡར་ཁོང་བྱས་ནས། ཉབ་རིལ་ཚང་མ་སྐྲངས་བཞག་ཉབ་རིལ་དང་རྐང་མགོ་ཚང་མ། དེ་བྱེད་དུས་ད་གནས་སྟངས་དེ་འདྲ་ཆགས་བསྡད་ཡོད། གོམ་བགྲོད་པ་འདྲ་བོ་ཆ་བཞག་པ་ན་ཡིན་ན་ལས་རྩ་དོན་འཐབ་རྩོད་ལ་བསམ་བློ་གཏོང་བྱས་ནས་རང་འགན་རང་འཁུར་བྱེད་ཀྱི་ཡོད་རེད། ད་ང་ཚོ་ལ་དཀའ་ངལ་ཆེ་དེ་ས་གནས་སོ་ནམ་ལ་རེད། ད་ས་གནས་སོ་ནམ་ལ་ཁེ་ན་ཌ་ཊོ་རོན་ཊོ་བོད་པ་སྟོབས་ན་དེ་ཡོད་རེད། ཚོགས་པ་སྒྲིག་འཛུགས་སྟོབས་ན་དེ་ཡོད་རེད། དེ་ད་དེ་རིང་ས་གནས་སོ་ནམ་ལ་ཁོ་རང་གཅིག་པུ་གོམ་པ་བརྒྱབ་ནས་འགྲོ་ཡོད་རེད། ད་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ང་ཚོ་དངོས་གནས་དེ་ཚོ་བློ་ཕམ་པོ། ཨ་ནི་ག་རེ་ལབ་དགོས་རེད། ད་རྒྱ་མིས་ལྟ་བསྡད་པ་ཡིན་ན་ཅིག་ང་ཚོ་ངོ་ཚ་དགོས་པ་འདྲ་བོ་ཅིག་མཐོང་གི་འདུག་དེ་འདྲ་བྱེད་དུས་ས་གནས་སོ་ནམ་ལགས་ལ་ངའི་སེམས་གཏིང་ནས་དངོས་གནས་ཀྱི་གུས་འདུད་གུས་བརྩི་ཡི་རང་བསྔགས་བརྗོད་ཞུ་གི་ཡོད། ཁེ་ན་ཌ་ཊོ་རོན་ཊོ་ལ་བཞུགས་མཁན་གྱི་མི་སྒེར་རེ་རེ་དང་མི་ཚང་རེ་རེ་གིས་དེའི་ཐོག་ལ་དངོས་གནས་ཀྱི་ཆ་ཤས་དང་མཐུན་འགྱུར་མ་གནང་བ་དེ་ལ་བློ་ཕམ་ཡོད་ཟེར་ཏེ་གསལ་པོ་བྱས་ནས་ཞུ་གི་ཡོད། རྣམ་པ་ཚོ་བོད་པ་ཡིན་པའི་འདུ་ཤེས། རྩ་དོན་འཐབ་རྩོད་ལ་དེ་ལ་ངོ་ཤེས་ཀྱི་ཡོད་ན། ཨ་ནི་ས་གནས་སོ་ནམ་ལགས་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་གི་ཡོད། ས་ག་ཟླ་བ་རེད་ཟེར་ལབ་ཀྱི་ཡོད་རེད། རྩ་ཆེན་པོ་བརྩི་གི་ཡོད་རེད། སྨོན་ལམ་འདོན་གྱི་ཡོད་རེད། དེ་ཡང་དགེ་བ་བྱིན་གྱི་རེད། བོད་ནང་ལོགས་ལ་རེད་བ། བོད་ཡུལ་དེ་རྒྱ་ཡུལ་ལ་འགྱུར། བོད་གཞིས་ལུས་མི་མང་དེ་དམྱལ་བ་ནང་བཞིན་གྱི་དཀའ་སྡུག་མྱོང་བསྡད་རྒྱུ་དེ་ལ་སྙིང་རྗེ་ཅིག་ཡོད་པ་ཡིན་ན། ཤ་ཚ་ཅིག་ཡོད་པ་ཡིན་ན། རྩ་དོན་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་པ་ལས་ལྷག་ཙམ་དགེ་བ་སྒྲུབ་ཡ་ཡོད་མ་རེད་དྲན་གྱི་འདུག་དེ་བྱེད་དུས་རྣམ་པ་ཚོ་གིས་ད་ཉི་མ་ང་ཚོ་ཉི་མ་བཞི་འགྲོ་ཚར་རེད། ད་ཉི་མ་དྲུག་ལྷག་ཡོད་རེད། ཉི་མ་དྲུག་དེའི་ནང་ལོགས་ལ་ཁེ་ན་ཌ་ཊོ་རོན་ཊོ་ལ་བཞུགས་མཁན་གྱི་ཚོགས་པ་སྒྲིག་འཛུགས་མི་སྒེར་ཁག་གིས་ས་གནས་སོ་ནམ་ལགས་ཀྱི་གོམ་བགྲོད་དེ་ལ་མཐུན་འགྱུར་རྒྱབ་སྐྱོར་གནང་རོགས་གྱིས། དེ་གནང་བ་ཡིན་ན་རྣམ་པ་ཚོ་འགན་འཁྱེར་གྱི་ཡོད་རེད། མ་གནང་བ་ཡིན་ན་དེ་མ་གནང་བ་གི་ལོ་རྒྱུས་དེ་ག་རེ་ལབ་དགོས་རེད། འགན་མ་འཁྱེར་བ་གི་ནག་ཉེས་འདྲ་བོ་དེ་ལོ་རྒྱུས་ནང་བསྡད་ཀྱི་རེད། དེ་སུ་དགའ་གི་ཡོད་མེད་དང་སུ་དགའ་གི་ཡོད་མེད་ལ་མ་ལྟོས་པའི་དེ་ཞུ་སྙིང་བྲོ་སོང་། ག་རེ་བྱས་ལབ་ན། དངོས་གནས་དེ་རིང་ཉི་མ་ཚ་བོ་དེའི་ནང་ལ་ས་གནས་སོ་ནམ་ལ་ཁོ་རང་གཅིག་པུ་གོམ་པ་བརྒྱབ་ནས་འགྲོ་ཡག་གི་གནས་སྟངས་དེ་བརྙན་ནང་ལ་མཐོང་བའི་སྐབས་ལ། སོ་སོ་འདྲ་བོ་ཅིག་ན་བློ་བདེ་བོ་མི་འདུག་ད་རྣམ་པ་ཚོ་ཨ་ནི་ག་འདྲ་བྱས་ནས་བློ་བདེ་བོ་བཞུགས་ཐུབ་ཀྱི་ཡོད་མེད་དེ་ངས་ཧ་གོ་མ་སོང་། དེ་བྱེད་དུས། ད་ཅིག་ནམ་རྒྱུན་གྱི་ཅིག་ང་ཚོ་དེ་འདུག་ང་ཚོ་བློ་ཕམ་ཤོས་ཅིག་ག་རེ་འདུག་ལབ་ན་ར། བོད་པ་ནང་ཁུལ་ལ་ཅིག་ག་རེ་ལབ་དགོས་རེད། ད་རྙོག་དྲ་དང་དེ་འདྲ་གི་ནང་ལོགས་ལ་ད་དཔེ་རུ་ང་ཧོ་འདུག་ང་ཚོ་ཚུར་ལ་འབྲེལ་བ་བྱེད་ཀྱི་འདུག་ཕར་འབྲེལ་བ་བྱེད་དགོས་ཀྱི་མི་འདུག་ཚུར་ལ་འབྲེལ་བ་བྱེད་བྱེད་ནས་དཔེ་དེ་ནི་ཤོག་ཁག་གི་བཟོ་འདྲ་བོ་དང་ད་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་འདུག་ད་ཕར་ལ་ཅིག་འབྲེལ་བ་བྱེད་མཁན་ནང་ལ་འབོད་སྐུལ་ཞུ་བ་ཡིན་ན་ལས་བདག་པོ་རྒྱག་མཁན་མི་འདུག་དེ་དཔེ་བློ་ཕམ་ཡོད། དངོས་གནས་དྲང་པོ་བཤད་པ་ཡིན་ན། ང་ཚོ་མི་སྒེར་ལ་ཅིག་དགའ་བོ་ཉེ་བོ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད། ཡིན་ན་རྩ་དོན་འཐབ་རྩོད་སྐབས་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་རྒྱ་མིའི་ན་ཚ་གི་གོ་སྐབས་ཡག་པོ་འདི་འདྲ་ཅིག་ཡོད་རེད། གོ་སྐབས་ཡག་པོ་འདི་འདྲ་གཅིག་ལ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་མ་བྱེད་གོ་སྐབས་དེ་བརླག་ཡ་ནི་ང་ཚོ་ག་ཚོད་ཕངས་པོ་མ་རེད། ས་གནས་སོ་ནམ་ལ་ཉི་མ་སྟོད་སྨད་དེ་ལ་གོམ་བགྲོད་བྱེད་པའི་སྐབས་ལ་ཚོགས་པ་སྒྲིག་འཛུགས་སུ་གི་མི་སྒེར་སུ་གི་ཞལ་ལག་སྐྱེལ་ཡིན་ཞལ་ལག་སྐྱེལ་བ་ཕྱིན་ཡིན་པས། དེ་ཚང་མ་དྲི་བ་རེད་བ། སྐྱེལ་མཁན་བྱུང་ཡོད་རེད་བས། ཁོ་རང་གི་གྲོགས་པོ་མི་སྒེར་གྱི་གྲོགས་པོ་ཁོ་རང་གི་ནང་མི་གཅིག་པུ་རེད་འདུག་ཨ། ད་དངོས་གནས་དྲང་པོ་བཤད་པ་ཡིན་ན་ར། དེ་ཚོ་ལ་དཔེ་ང་ཚོ་བསམ་བློ་གཏོང་དགོས་པ་དང་གཅིག་མི་འདུག་ང་ཚོ། དེ་རིང་ང་ཚོ་འདྲ་བོ་ཆ་བཞག་ན་ཧའི་ཝེ་གི་ལམ་ཆེན་ཆེན་པོ་དེའི་ནང་ལ་མོ་ཊ་དེ་འདྲ་མགྱོགས་པོ་འགྲོ་གི་ཡོད་རེད། དེ་འདྲ་འགྲོ་བའི་སྐབས་ལ་ཕྱི་རྒྱལ་གཅིག་དེ་འདྲ་མ་མོ་ཊ་མགྱོགས་པོ་ཡོང་བའི་སྐབས་ལ་ང་ཚོ་གི་གནས་སྟངས་ཧ་གོ་དུས་ཙམ་པ་ལ་མོ་ཊ་བཀག་བྱས་ནས་ལམ་སང་ཁོ་རང་ལམ་ཆེན་གྱི་ཟུར་ལ་ཚུར་དོན་བྱས་ནས། ང་ཚོ་མར་སྐད་བཏང་སོང་། ང་ཚོ་ཡར་ད་ལམ་ཆེན་གྱི་ཐོག་ལ་མོ་ཊ་མགྱོགས་པོ་འགྲོ་དུས་ཁོ་གི་མོ་ཊ་བཀག་པ་ཡིན་ན་ང་ཚོ་དང་བར་ལ་དཔེ་ཐག་རིང་པོ་ཆགས་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ལ་ཁོ་གིས་ང་ཚོ་མར་སྐད་བཏང་ནས་སྒོར་མོ་5་ཅིག་ཞལ་འདེབས་སྤྲད་སོང་། ཁོ་རང་གིས་ཁྱེད་རང་ཚོ་ཆུ་འཐུང་གི་བྱེད་རོགས་བྱེད་ལབ་སོང་། སྒོར་མོ་5་ལབ་དེ་ད་གཅིག་བྱས་དུས་ཉུང་ཉུང་ཅིག་རེད། ཡིན་ན་དེ་སྤྲད་མཁན་དེ་མགོ་སེར་པོ་ཅིག་གིས་སྤྲད་ཀྱི་ཡོད་རེད་ང་ཚོ་ལ། མགོ་སེར་པོ་ཅིག་ང་ཚོ་ལ་འབྲེལ་བ་རྩ་བ་ཉིད་ནས་མེད་རྒྱུ་ཅིག་གིས་དེ་རིང་གི་ལས་འགུལ་འདི་ལ་སྒོར་མོ་ཅིག་འབའ་ཧུ་ནང་ནས་མར་གཏོང་ཆེད་དུ་སྒོར་མོ་5་སྤྲད་ཀྱི་ཡོད་པ་ཡིན་ན་ལས་དེ་ག་ཚད་ཀྱི་རྩ་ཆེན་པོ་མ་རེད་པས། མགོ་སེར་པོ་ཅིག་གིས་ལས་འགུལ་འདི་ལ་སྒོར་མོ་5་གཏོང་ཐུབ་ཀྱི་ཡིན་ན་ང་ཚོ་མགོ་ནག་བོད་པ་ཅིག་གིས་ལས་འགུལ་འདི་ལ་སྒོར་མོ་50་ཅིག་གཏོང་ཐུབ་དགོས་ཀྱི་རེད་བ། དེ་ང་ཚོ་ལ་ཞལ་འདེབས་ཁྱི་ཞིག་ཡོད་མ་རེད། ངས་ག་རེ་ཞུ་དགོས་རེད་ཟེར་ན་ས་གནས་བསོད་ནམས་ལགས་ལ་མ་མཐའ་ཡང་ཞལ་ལག་ཅིག་སྐྱེལ། བོད་པ་ཅིག་རེད་བ། དེ་སྐྱེལ་དགོས་ཡ་གི་ལས་འགན་ཡོད་རེད་བ། དྲང་པོ་བཤད་ན། འོ་དེ་ཞུ་གི་ཡོད། རྣམ་པ་ཚང་མ་གིས་དངོས་གནས་ངའི་སྐད་ཆ་ཞུ་མ་ཤེས་པ་ཞུ་སྟངས་ནོར་ཡོད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་རེད། ཡིན་ན་དོན་དག་ག་ལ་ང་དགོངས་སེལ་ཞུ་ཡ་མིན། དེ་དུས་རྣམ་པ་ཚང་མ་དོན་དག་ལ་འགྱུར་བ་ཅི་ཡང་མེད། དེ་མཐུན་འགྱུར་རྒྱབ་སྐྱོར་གནང་རོགས་གྱིས་ཞུ་གི་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ།